ད་སྤྱིར་བཏང་ད་ཚང་མས་མཁྱེན་གསལ་རེད། ཅིག་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་ཡག་གི་ལམ་ལུགས་དེ་ཨ་ནི་བོད་བརྒྱུད་ནང་བསྟན་གྱི་ཁྱད་ཆོས་འདྲ་པོ་ཆགས་བསྡད་ཡོད་རེད། ད་དེའི་ནང་ནས་ཅིག་སྤྲུལ་སྐུའི་ཐོག་མ་འདྲ་པོ་དེ་ཨ་ནི་ཀརྨ་པ་སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ་ཆགས་ཀྱི་ཡོད་པ་དེ་ཕལ་ཆེར་ཡོངས་གྲགས་རེ་ཆགས་བསྡད་ཡོད་རེད། སྐུ་ཕྲེང་གསུམ་པ་རང་བྱུང་རྡོ་རྗེ་དེ་ངོས་འཛིན་གནང་སྟངས་དེ་ཡང་གྲུབ་ཆེན་ཀརྨ་པཀྵི་སྐུ་མྱ་ངན་ལས་མ་འདས་པའི་གོང་ལ་ཡང་ཨ་ནི་གྲུབ་ཐོབ་ཨོ་རྒྱན་པ་ལ་ཡང་བསྟན་པ་གཏད་པ་གནང་། ད་གྲུབ་ཆེན་ཨོ་རྒྱན་པ་དེ་སྐབས་དེ་དུས་ཙང་ད་བོད་ལ་ཡང་ཅིག་མཐོང་རྒྱ་ཐོས་རྒྱ་ཆེ་ཤོས་ཆགས་བསྡད་ཀྱི་ཡོད་ས་རེད། ད་ཁོ་གྲུབ་ཐོབ་ཡིན་པ་ཙམ་དུ་མ་ཟད་པའི་ཉམས་དང་རྟོགས་པའི་རྩལ་ཡོད་པ་ཙམ་དུ་མ་ཟད་པའི་ད་འཇིག་རྟེན་གྱི་མི་ཆོས་ཀྱི་ཐོག་ནས་བཤད་པ་ཡིན་ན་ད་མཐོང་རྒྱ་ཐོས་རྒྱ་ཆེ་ཤོས་འདྲ་པོ་ཅིག་ག་རེ་ཟེར་ན་རྒྱ་གར་ལ་ཕེབས་མྱོང་བ་བྱས། རྒྱ་ནག་ལ་ཕེབས་མྱོང་བ་བྱས། ཨ་ནི་བོད་ཡུལ་སྟོད་སྨད་བར་གསུམ་ལ་ཕེབས་མྱོང་བ་འདྲ་པོ་འདུག་ཆགས་བསྡད་ཡོད་རེད། ད་དེའི་གི་ཕྱག་ལ་ཡང་ཨ་ནི་བསྟན་པ་གཏད་པ་གནང་བྱས་ཨ་ནི་མ་འོངས་པ་ལ་སྤྲུལ་སྐུ་ངོས་འཛིན་བྱ་ཡག་དེ་གི་ག་རེ་ཟེར་ཐུགས་རེ་འདྲ་པོ་དེ་ཨོ་རྒྱན་པ་ལ་ཡང་གཏད་པ་གནང་བ་རེད། ཨོ་རྒྱན་པས་ཀྱང་ཨ་ནི་གྲུབ་ཆེན་ཀརྨ་པཀྵིས་ཐུགས་རེ་གནང་བ་ནང་བཞིན་བྱས་ནས་ཨ་ནི་རང་བྱུང་རྡོ་རྗེ་སྐུ་ཆུང་ཆུང་སྐབས་ལ་ཡང་ད་ཁོ་རང་ཉིད་ཞལ་མཇལ་ནས་ཨ་ནི་དེ་དུས་ཙང་ནས་ཡང་སྲིད་འཁྲུལ་མེད་རེད་འདུག་དང་མི་འདུག་བརྟག་དཔྱད་པའི་རིམ་པ་རིམ་པ་བྱས་ནས་ཨ་ནི་འཁྲུལ་པ་མེད་པ་ཡིན་པ་པའི་ཐག་ཆོད་ནས་ཨ་ནི་ངོས་འཛིན་གནང་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་ངོས་འཛིན་གནང་པ་ཙམ་དུ་མ་ཟད་པའི་ཀུན་མཁྱེན་རང་བྱུང་རྡོ་རྗེ་དེ་ཨ་ནི་ད་སྐབས་དེ་དུས་ཙང་ནས་བོད་ལ་ཡང་ཅིག་ཆོས་དང་རིག་གཞུང་གང་ཅིའི་ཐོག་ནས་ཡིན་ན་ཡང་མཛད་རྗེས་ཆེན་པོ་ཡོད་བསྡད་པ། བཀའ་དྲིན་ཆེན་པོ་ཡོད་བསྡད་པ་དེ་འདྲ་ཅིག་གི་བླ་མ་ཅིག་ཆགས་པ་ཡིན་དུས་ཙང་ནས་དེའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ད་ག་ལེ་ག་ལེ་ཨ་ནི་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པ་ལ་ཡང་སྤྲུལ་སྐུ་ངོས་འཛིན་བྱེད་ཡག་གི་ལམ་སྲོལ་དེ་དར་ཁྱབ་བྱུང་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ད་དེ་ཡང་ཅིག་སྤྲུལ་སྐུ་ངོས་འཛིན་བྱེད་ཡག་གི་དགོས་པའམ་དམིགས་ཡུལ་གཙོ་བོ་འདྲ་པོ་དེ་ག་རེ་རེད་ལབ་ཡིན་ན། ད་ནམ་རྒྱུན་ད་ལྟ་གུང་ཐང་བསྟན་པའི་སྒྲོན་མེ་གིས་སྐུ་སྐྱེ་བསྟན་དོན་དུ་བྱོན་ན་བཤད་སྒྲུབ་ལག་རྗེས་ཤིག་ཡོད་དགོས་གསུངས་པ་ནང་བཞིན། བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་དང་། ཨ་ནི་ཅིག་མཐའ་ཡས་པའི་འགྲོ་བ་ཐམས་ཅད་ཅིག་སྨིན་ཅིང་གྲོལ་བར་བྱེད་ཡག་ད་དེ་འདྲ་ཅིག་གི་དགོས་པ་གཙོ་བོ་དེ་འདྲ་ཅིག་རེད་ཤག་མ་གཏོགས་པའི་ཅིག་ཐོབ་གོ་ས་གི་ཆེད་དུ་སྤྲུལ་སྐུ་ངོས་འཛིན་བྱས་པ་བྱས་ན་འགྲིག་གི་ཡོད་མ་རེད། ཆབ་སྲིད་ཀྱི་ཁེ་ཕན་ཆེད་དུ་སྤྲུལ་སྐུ་ངོས་འཛིན་བྱས་ན་འགྲིག་གི་ཡོད་མ་རེད། ད་ནི་ཅིག་སོ་སོའི་གི་ག་རེ་ཟེར་ད་ཅིག་རྒྱུ་དཔལ་འབྱོར་དོན་དག་ལ་སྤྲུལ་སྐུ་ངོས་འཛིན་བྱས་ན་འགྲིག་གི་ཡོད་མ་རེད། གཙོ་བོ་གཙོ་བོ་དེ་སྤྲུལ་སྐུ་ངོས་འཛིན་བྱེད་ཡག་གི་དམིགས་ཡུལ་མ་ནོར་བ་དེ་ག་རེ་ཟེར་ན། ཨ་ནི་ཅིག་བསྟན་པ་དང་འགྲོ་བའི་དོན་ལ་ཡང་ཕན་པ་ཡོང་བ། ཕན་ཐོགས་ཡོང་བ་དེ་གཅིག་པོ་ལ་ཡང་བསམ་བློ་བཏང་བྱས་ནས་སྤྲུལ་སྐུ་ངོས་འཛིན་བྱེད་དགོས་ཡ་ཆགས་བསྡད་ཡོད་རེད། དེ་འདྲ་བོའི་གི་ད་གང་ལྟར་གནས་སྟངས་དེ་གཞི་ལ་བཞག་པའི་ཐོག་ནས་ད་ངའི་བུ་ག་ཡང་སྲིད་རིན་པོ་ཆེ་ངོས་འཛིན་བྱེད་པའི་སྐབས་ལ་ཡིན་ན་ཡང་དེ་འདྲ་བོའི་གི་ཅིག་ཀུན་སློང་འདྲ་པོ་ཅིག་འཁྱེར་བྱས་ངོས་འཛིན་བྱས་པ་རེད། ངོས་འཛིན་ད་བྱས་པའི་གི་བརྒྱུད་རིམ་གྱི་ཁྲོད་ལ་ཡང་ལམ་སང་རྦད་དེ་ག་རེ་ཟེར་ངས་ང་རང་གཅིག་པུའི་གི་ཐག་མ་བཅད་པ་བྱས་བྱས་ད་གཙོ་ཆེ་ཤོས་ད་ལྟ་མཁན་རིན་པོ་ཆེ། མཁན་རིན་པོ་ཆེ་འདྲ་པོ་ཆ་བཞག་པ་ཡིན་ན་བུ་ག་རིན་པོ་ཆེ་སྐུ་གོང་མ་དང་མཉམ་དུ་བས་ལུས་དང་འབྲལ་མེད་བཞིན་དུ་འགྲོགས་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད། བུ་ག་རིན་པོ་ཆེ་གི་ད་སྲས་ཀྱི་ཐུ་བོ་ཟེར་ན་འགྲིག་གི་ཡོད་རེད། ཆོས་ཀྱི་རྒྱལ་ཚབ་ཟེར་ན་འགྲིག་གི་ཡོད་རེད། གང་ལྟར་ཅིག་མཁན་རིན་པོ་ཆེ་ད་གཙོ་བོ་ཆགས་བསྡད་ཡོད་པ་ཡིན་དུས་ཙང་རིན་པོ་ཆེ་མཁན་རིན་པོ་ཆེ་ད་ཡིད་ཆེས་རྙེད་པ་ཅིག་དང་རེད་པ། དད་པ་རྙེད་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ད་ནང་བཞིན་ང་ཚོས་ཀརྨ་ཀམ་ཚང་ནང་ལོགས་ལ་ཡ་ད་ཅིག་བསྟན་པའི་གི་སྲོག་ཤིང་འདྲ་པོ་དེ་བྱམས་མགོན་ས་འདུལ་རིན་པོ་ཆེ་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་རྣམ་པ་གཉིས་ད་རྒྱལ་དབང་རྗེ་འབྲུག་པ་ཆེན་པོའི་གི་སྲས་ཀྱི་ཐུ་བོ་བྱས་ནས་བཞུགས་བསྡད་པ་དེ་འདྲ་ཅིག་རེད། ཁོང་རྣམ་པ་གཉིས་ལ་བཀའ་འདྲི་ཞུས། དེ་འདྲ་བྱས་ནས་ཨ་ནི་གང་ལྟར་ཚང་མ་ལོག་པའི་ཡིད་ཆེས་རྙེད་པ་ཅིག་དང་ཨ་ནི་ཐུགས་དགོངས་རྫོགས་པར་བྱུང་བའི་རྗེས་ལ་ཡང་ཨ་ནི་གཞི་ནས་ཐག་གཅོད་བྱས་བཞག་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་དེའི་རྗེས་ལ་ཡང་ཨ་ནི་རིམ་པས་བཞིན་དུ་ཅིག་རབ་བྱུང་སྒྲུབ་གནང་ཡག་རེད། ད་ག་ནང་བཞིན་དགེ་ཚུལ་སྒྲུབ་གནང་ཡག་རེད། ད་ག་ནང་ད་ལྟ་ཁྲི་འདོན་མངའ་གསོལ་གྱི་མཛད་སྒོ་ཞུ་ཡག་རེད། དེ་གང་དེ་ཚོའི་ཐོག་ལ་ཡིན་ན་ཡང་ཨ་ནི་མཁན་རིན་པོ་ཆེ་རེད། ད་ག་ནང་བཞིན་ང་རང་རེད། ད་ག་ནང་བཞིན་གྱི་སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་རེད། ཨ་ནི་ ཚང་མ་ལོ་ཅིག་ཐུན་མོང་གི་ཐོག་ནས་ཕན་ཚུན་ཅིག་ཐུག་པའི་གྲོས་བསྡུར་གནང་བཀའ་བསྡུར་གནང་བྱས། ཨ་ནི་ད་ཅིག་གཟབ་གཟབ་གཟིགས་གཟིགས་བྱས་ནས་འདུག་བྱས་བྱས་ཐག་གཅོད་བྱས། ཨ་ནི་གང་ག་ལོ་ཅིག་རྟེན་འབྲེལ་ཕུན་སུམ་ཚོགས་པ་འདྲ་པོ་ཅིག་དང་། ཨ་ནི་ལེགས་ཚོགས་ལྷུན་གྱིས་གྲུབ་པ་འདྲ་པོ་ཅིག་ཡོང་ཡག་གི་ད་དེ་འདྲས་ཀྱི་པའི་ཐུགས་འབད་རྩོལ་ཆེན་པོ་གནང་བྱས་བྱུང་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟ་བར་དུ་གང་བྱུང་བ་དེ་ཡག་པོ་ཞེ་པོ་ཅིག་བྱུང་ཡོད་རེད་བསམ་དྲན་གྱི་འདུག་ད་མ་འོངས་པའི་ཆ་ལ་ཡིན་ན་ཡང་ད་ལྟ་འབུ་ག་ཡང་སྲིད་རིན་པོ་ཆེ་ཆ་བཞག་པ་ཡིན་ན་དངོས་གནས་ཅིག་ཐུགས་བསམ་བཞེས་སྟངས་རེད། ད་ནང་བཞིན་གྱི་སྐུའི་འཚར་ལོངས་ཡོང་སྟངས་རེད། གང་ཅིའི་ཐོག་ནས་ནི་ཡང་ཅིག་རེ་བ་ཡོད་པ་ཅིག་དང་། ད་ནང་བཞིན་ཡིད་ཆེས་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་གཙོ་ཆེ་ཤོས་སྐྱབས་རྗེ་འབུ་ག་རིན་པོ་ཆེ་སྐུ་གོང་མ་འདྲ་པོ་ཆ་བཞག་པ་ཡིན་ན། དངོས་གནས་དྲང་གནས་ཀྱི་ད་ཅིག་མཁས་བཙུན་བཟང་པོའི་བཟང་གསུམ་གྱི་བདག་ཉིད་ཅན། ཀམ་ཚང་གཅིག་པུ་མ་ཡིན་པ་ཆོས་བརྒྱུད་གཞན་དག་ཚོས་ཅིག་བསྟོད་བཀུར་བསྔགས་པའི་འོས་སུ་གྱུར་པ་འདི་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཡང་སྲིད་རིན་པོ་ཆེ་གིས་མ་འོངས་པ་ལ་ཡང་ད་ག་ནང་བཞིན་གྱི་ཅིག་པའི་ལྷ་མི་ཀུན་གྱིས་བསྟོད་པར་འོས་པ། ད་ག་ནང་བཞིན་གྱི་བསྟན་པ་རིས་སུ་མེད་པ་ཐམས་ཅད་ཀྱི་པའི་ཕྱག་བྱ་བའི་འོས་སུ་གྱུར་པ་དེ་འདྲའི་ད་ག་ད་མཛད་པ་འཕྲིན་ལས་སྐྱོང་ཐུབ་ཀྱི་རེད་བསམ་པའི་གི་རེ་བ་དང་ཡིད་ཆེས་དང་སྨོན་འདུན་ཞུ་གི་ཡོད། ཨ་ནི་ད་གཙོ་ཆེ་ཤོས་བླ་མ་གཅིག་གི་ད་མཛད་པ་འཕྲིན་ལས་དེ་ལམ་དུ་ལྷོང་མ་ལྷོང་ཟེར་ཡ་དེ་ཕྱོགས་གཅིག་ནས་ད་བླ་མ་ཁོ་རང་གི་ད་ཐུགས་བསྐྱེད་དང་སྨོན་ལམ་ལ་རག་ལས་ཀྱི་ཡོད་རེད་ལ། ཕྱོགས་གཅིག་ནས་དེའི་གི་འཁྲིས་ལ་ཡོད་བསྡད་པའི་གི་ཨ་ནི་ད་ཞབས་ཕྱི་ཞུ་མཁན་ད་དེ་ཚོ་ལ་རག་ཆེན་པོ་ལུས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ད་ཞབས་ཕྱི་ཞུ་མཁན་རྣམ་པ་ཚོའི་ངོས་ནས་ཡིན་ན་ཡང་། གཙོ་ཆེ་ཤོས་བླ་མ་སྤྲུལ་སྐུ་གི་ཞབས་ཕྱི་ཞུ་དུས་ཙང་གལ་ཆེ་ཤོས་དེ་ཁོག་པ་ཆེན་པོ་དགོས་འདུག་བ། ཁོག་པ་ཆེན་པོ། ད་ག་རེ་ཟེར་ན། བླ་མ་སྤྲུལ་པའི་སྐུ་དེ་དངོས་གནས་བླ་མ་སྤྲུལ་པའི་སྐུ་འཁྲུལ་མེད་ཡང་སྲིད་འཁྲུལ་མེད་ཅིག་ཡིན་པ་ཡིན་ན། ད་ཁོང་གི་དགོངས་པ་བཞེས་སྟངས་དེ་ཏན་ཏན་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་ཐུགས་བསྐྱེད་པ་ནང་བཞིན་བྱས་ནས་ད་དགོངས་པ་རླབས་ཆེན་པོ་ཅིག་དང་དགོངས་པ་རྒྱ་ཆེན་པོ་ཅིག་ཁོ་རང་བཞིན་གྱིས་ཡོང་བསྡད་ཡག་ཅིག་དང་། ད་ནི་ཅིག་དགོངས་པ་བཞེས་ཚུལ་དེ་ཏོག་ཙམ་ཅིག་སྤྱིར་བཏང་གི་མི་ཕལ་པ་དང་མི་འདྲ་ཅིག་སྔོན་ཐོན་གྱི་རང་བཞིན་ཟེར་ན་ཡང་འདྲ་འདུག་ཡང་ན་ཅིག་ཁྱད་པར་དུ་འཕགས་པའི་རང་བཞིན་ཅན་ཅིག་ཕལ་ཆེར་ཡོང་བསྡད་ཀྱི་རེད་བསམ་དྲན་འདུག་ད་དེ་འདྲས་ཡོང་དུས་དེ་དང་མཐུན་པ་ཅིག་གི་ཡང་ཞབས་ཕྱི་ཞུ་སྟངས་དེ་འདྲ་ཅིག་དེ་དང་མཐུན་པ་ཅིག་དགོས་ཀྱི་རེད་མ་གཏོགས་ཞབས་ཕྱི་ཞུ་མཁན་དེ་ཚོ་སྦུ་སུབ་དོག་པོ་ཞེ་པོ་བྱས། བླ་མ་དེ་ཡང་རླབས་ཆེན་པོ་ཞེ་པོ་བྱས། དེ་འདྲ་བྱས་ཡོང་དུས་ཙང་ནས་ཨ་ནི་དེ་ཚོ་དཀའ་ལས་ཁག་པོ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་བླ་མ་དང་ཞབས་ཕྱི་དེ་ཡང་ཁོ་ཅིག་གང་ཅིའི་ཆ་ནས་ཅིག་ག་རེ་ཟེར་ཕན་ཚུན་གཅིག་གིས་གཅིག་ལ་ཡང་གང་ལྟར་ཞབས་ཕྱིའི་ངོས་ནས་བླ་མ་ལ་ཡང་ཞབས་འདེགས་ཞུ་ཐུབ་པ་ཅིག་དང་། བླ་མ་ལ་ཡང་ཅིག་ཕྱག་རོགས་ཞུ་ཐུབ་པ་འདྲ་པོ་ཅིག་དགོས་ཀྱི་ཡོད་རེད་པ། མ་གཏོགས་ཅིག་གིས་ཞབས་ཕྱི་ཞུ་མཁན་ཟེར་ཡ་དེ་ཅིག་བླ་མ་མར་མནན་བསྡད་མཁན་བཟོ་འདྲ་ཅིག་དེ་འདྲའི་ཆགས་པ་ཡིན་ན་འགྲིག་གི་མི་འདུག་བ། དེ་འདྲ་ཡིན་དུས་ཙང་ནས་དེ་ཚང་མས་ཀྱི་ཐུགས་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ད་རྒན་རིན་པོ་ཆེ་འདྲ་པོ་ཆ་བཞག་པ་ཡིན་ན་ད་ལྟ་དགུང་ལོ་80་གྱ་གྲངས་ཕལ་ཆེར་རེད། དེ་ཡིན་ན་ཡང་ད་ལྟ་སྐུ་གཟུགས་ཐང་ཐག་ཆོད་ཡག་ཐག་ཆོད་འདུག་དེ་འདྲའི་སྔོན་མ་ནས་ངས་ཞུས་པ་ཡིན། རྒན་རིན་པོ་ཆེ་ག་ཚོད་ཐུབ་ཐུབ་ཅིག་གིས་ད་དཔེ་ཅིག་ལོ་དཔེ་བཅུ་གྲངས་ཅིག་བཞུགས་ཐུབ་ན་ཡག་པོ་མེད་འགྲོ་ཟེར། ད་བཞུགས་ནས་དཔེ་ཐུགས་འདུན་གཏད་བྱས་ཐུགས་འཕེན་པ་གཏད་བྱས་ནས་གང་ལྟར་རིན་པོ་ཆེ་ཡང་སྲིད་རིན་པོ་ཆེ་ཏོག་ཙམ་ཞིག་དགུང་ལོ་ཡང་ཆེན་པོ་ཅིག་མ་ཆགས་བར་དུ་བཞུགས་ཐུབ་ཡག་ཅིག་དེ་འདྲ་གི་ཐུགས་འཕེན་པ་གཏད་བྱས་དེ་གནང་རོགས་གནང་ཞེས་སྔོན་མ་ཞུས་པ་ཡིན། དེ་རིང་ནས་ཡང་ད་ག་ནང་བཞིན་ཐུགས་ཀྱི་འཕེན་པ་བཏང་པ་གནང་བྱས་ནས། ཨ་ནི་སྐུ་ཚེ་ཞབས་པད་བརྟན་རོགས་གྱིས། འདུག་ཞུ་ཡག་འདུག་ཡིན། ད་གཞན་དག་དམིགས་བསལ་ཞུ་ཡག་གང་ཡང་མི་འདུག་ད་གཙོ་ཆེ་ཤོས་དེ་སྐྱབས་རྗེ་འབུ་དཀར་རྡོ་རྗེ་འཆང་སྐུ་གོང་མ་འདྲ་པོ་ཆ་བཞག་པ་ཡིན་ན་ང་རང་ལས་བཀའ་དྲིན་ཆེན་པོ། ཨ་ནི་དཔེ་ག་རེ་ད་ག་ནང་བཞིན་གྱི་བཀའ་བརྒྱུད་སྨོན་ལམ་དེ་ད་ག་རེ་ཟེར་ཅིག་འཛིན་སྐྱོང་སྤེལ་གསུམ་གནང་དེ་འདྲའི་ཐོག་ནས་ཆ་བཞག་པ་ཡིན་ན་ཡང་བཀའ་བརྒྱུད་ཀྱི་བསྟན་པ་སྤྱི་དང་ཀམ་ཚང་གི་བསྟན་པ་སྤྱི་ལ་ཡང་ཨ་ནི་བཀའ་དྲིན་ཆེན་པོ་ ད་གང་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་བའི་གི་ད་ཅིག་དཔལ་ལྡན་བླ་མ་དམ་པ་བས་དེའི་གི་ད་ཡང་སྲིད་རིན་པོ་ཆེ་ད་ལྟ་འདུག་སེ་ཡོད་པ་ཡིན་དུས་ཙང་ཡང་སྲིད་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཐུགས་ཀྱི་བཞེད་དོན་ཐམས་ཅད་ལྷུན་གྱིས་འགྲུབ་པ། ཨ་ནི་མཛད་པ་འཕྲིན་ལས་པའི་མཐར་ཕྱིན་པ་རུ་དེ་འདྲ་ཡོང་ཡག་གི་སྨོན་འདུན་ཞུ་ཡག་ཡིན། ད་ག་ནང་བཞིན་མཁན་རིན་པོ་ཆེ་ད་ག་ནང་བཞིན་སྐུ་ཚེ་ཞབས་པད་བརྟན་ཡག་གི་སྨོན་འདུན་ཞུ་ཡག་ཡིན། ད་ག་ནང་བཞིན་གྱི་ད་འབྲེལ་ཡོད་ཀྱི་འབུ་དཀར་གཞིས་བྱེས་ཀྱི་ད་དགེ་འདུན་གྱི་སྡེ་དང་། ད་ག་ནང་བཞིན་གྱི་དད་ལྡན་གྱི་སྦྱིན་བདག་ཕོ་མོ་ཁྱེད་རང་ཚོ་ཚང་མ་ལོག་ལ་ཡིན་ན་ཡང་དེ་དང་དེ་བཞིན་གྱི་པའི་སྨོན་འདུན་བཟང་པོ་ཞུ་ཡག་ཡིན། བཀའ་དྲིན་ཆེ།